ད་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ཁ་སང་ངས་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐོར་དེ་ནས་མར་ཅིག་ཞུས་ཡིན་ཟེར་དེ་ཡིན། ད་ཆོས་རྒྱལ་སྲོང་བཙན་སྒམ་པོ་སྐབས་དེ་ལ་བོད་ལ་ད་དེའི་སྐབས་ལ་མང་ཆེ་དེ་ག་ཟེར་ན་ཡར་ཀླུང་རྒྱལ་པོ། ད་ཡར་ཀླུང་རྒྱལ་པོ་བྱས་ཡར་ཀླུང་རྒྱལ་ཕྲན་ཞུ་གི་རེད། དེའི་སྐབས་དེ་ལ་ད་ང་ཚོ་བོད་དེ་ལ་རྒྱལ་ཕྲན་ག་ལ་གང་འཚམ་ཅིག་ཡོད་དེ་རེད་འདུག་ག། ད་དེ་ནང་གི་དེ་ཚིག་དེ་བས་ལ་སྐད་གྲགས་ཆེ་བ་ད་ཞང་ཞུང་བྱས། ཨ་ནི་ཞང་ཞུང་རྒྱལ་པོ་ལིག་མི་རྒྱ་བྱས་བྱས་ད་ལྟ་ཁྱུང་ལུང་དངུལ་དཀར་ལ་སྐད་ཤི་སིམ་དེ་བསྡད་ཡོད་རེད། ད་དེ་གི་དེ་ནས་མི་ཉག་ལ་ཡང་རྒྱལ་པོ་གཅིག་བྱུང་བྱས་དེ་སྐད་གྲགས་ཆེན་པོ་བྱས་བྱས་ཡང་བོད་རྒྱལ་པོ་ལ་ཡང་འགྲན་རྩོད་བྱེད་མཁན་གཅིག་བྱས་ཡོད་རེད། ད་དེ་ནས་དེའི་སྐབས་དེ་ལ་གི་ཨ་ནི་ད་ལྟ་ཝ་ཤ། ད་ཝ་ཤ་དེ་ད་ལྟ་ཡིན་ན་ཡུ་གུར་ཞིང་ཆེན་བྱས་ད་ད་ལྟ་རྒྱ་ནག་ཁོངས་འདུག་ག། དེ་ཝ་ཤ་ཆགས་ཡོད་རེད། ད་དེ་ནས་བྲུ་ཤ། ད་ག་ཚོད་ལི་ཡུལ་ཡོད་རེད། ལི་ཡུལ་དེ་ཨ་ནི་ད་ད་ལྟ་ཤིན་ཅང་ཆགས་བསྡད་ཡོད་རེད། ལི་ཡུལ་དེ་ད་དེའི་སྐབས་དེ་དེ་ཚོ་ཚང་མ་རྒྱལ་ཕྲན་ཡིན་པ་ཅིག་ལ་མང་ཆེ་དེ་དེའི་སྐབས་ལ་ནང་པ་ཆགས། ནང་པ་བྱས་ཨ་ནི་བོན་པོ་ཡང་ཡོད་མ་རེད། དེའི་སྐབས་ལ་མུ་སི་ལིམ་དར་རྒྱུ་རེད། ལི་ཡུལ་ལ་དེ་དུས་ཨ་ནི་ནང་པ་ཡོད་པའི་ནང་ནས་ཀྱི་ནང་པ་སྐད་གྲགས་ཆེ་དེ་ལ་མང་པོ་བྱུང་འདུག་བ། དེའི་ནང་ནས་མཁས་པ་སྐད་གྲགས་ཆེ་ལྔའི་ནང་ནས་ཀྱི་གཅིག་ཨ་ནི་ད་ལྟ་ང་རང་ཚོ་ཐོན་མི་སམ་བཙན་ཐོན་མི་སམ་བྷོ་ཊ་གི་བྱང་ས་བྲམ་ཟེ་ལི་བྱིན་ཀ་ར། བྲམ་ཟེ་ལི་བྱིན་ཀ་ར་ཐོན་མི་སམ་བྷོ་ཊ་གི་ཨ་ནི་དང་པོ་ཡི་གེ་སྦྱང་ས་དེ་ལི་བྱིན་ཀ་ར་དེ་རྒྱ་གར་ལ་བཞུགས་ཡོད་མ་རེད། དེ་དུས་ད་ལྟ་ལི་ཡུལ་བཞུགས་ཡོད་རེད། ད་དེང་སང་ཤིན་ཅང་ཟེར་འདུག་བ། ལི་ཡུལ་ཆགས་རེད། ད་དེ་དུས་ང་ཚོ་བོད་ལ་ཡི་གེ་མེད་ཟེར། ཐོན་མི་སམ་བྷོ་ཊའི་སྒང་ལ་ཡི་གེ་མེད་ཟེར་བྱས་ན་དེ་དེང་སང་དེ་འདྲ་སྔོན་མ་སྔོན་མ་བཤད་ཡང་ད་འགྲིག་གི་ཡོད་རེད། དེང་སང་དེ་བཤད་ན་མི་ཚོ་གད་མོ་ཤོར་ཡི་ཉེན་ཁ་ཡོད་རེད། ཨ་ནི་མི་ཉག་ལ་བོད་ཡིག་དར་ཏེ་ཡོད་རེད། ཡི་གེ་དར་ཏེ་ཡོད་རེད། ཨ་ནི་ཞང་ཞུང་ལ་ཡི་གེ་དར་ཏེ་ཡོད་རེད། ཞང་ཞུང་གི་ཁྱབ་ཁོངས་དེ་ད་ལྟ་ཨ་ནི་དར་ཀོ་དང་ཨ་ནི་ལ་རྒྱབ་དང་ད་དེ་ནས་ཀྱི་དང་ར་ངོ་ཅོག་དེ་ནི་ད་ལྟ་མ་གི་རི་བོ་རྩེ་དྲུག་ད་ད་ལྟ་ཁྱུང་པོ་སྟེང་ཆེན་ངོ་ཅོག་ཚང་མ་ལ་ཡི་གེ་ཆགས་ཏེ་ཡོད་རེད། ཨ་ནི་དེ་གི་ད་ལྟ་ང་ཚོ་ཁྱིམ་མཚེས་ད་ཤིན་ཅང་དང་ད་ཡུ་གུར་ཚང་མ་ཨ་ནི་ཡི་གེ་ཡོད་དུས་བོད་ལ་ཡི་གེ་མེད་ལབ་ཡིན་ན་ཁྱད་མཚར་རེད། ད་གཅིག་བྱས་ན་དེའི་སྐབས་ལ་ཆོས་རྒྱལ་སྲོང་བཙན་སྒམ་པོ་བློན་པོ་ནང་དེ་ལ་ད་ཡི་གེ་ཞེ་དྲག་རང་མཁྱེན་དགོས་མེད་པ་དེ་འདྲ་ཡིན་མི་སྲིད་མ་རེད། རྒྱལ་ཚ་ཐོན་མི་སམ་བྷོ་ཊ་ཨ་ནི་ལི་ཡུལ་ཕེབས་བྱས་ཨ་ནི་ལི་བྱིན་ཀ་རའི་བྲམ་ཟེ་ལི་བྱིན་ཀ་རའི་ས་ནས་ཡི་གེ་སྦྱངས་བྱས་ཨ་ནི་ཚུར་ཕེབས་བྱས་ནས་ཨ་ནི་འོ་ག་ལ་གང་འཚམ་ཆགས་བྱས་ཨ་ནི་ད་ལྟ་ང་རང་ཚོ་ཚིག་ཞུ་བ་ཡུལ་མཐའ་འཁོབ་བོད་རྒྱལ་ཁབ་ན་མི་མཁས་པ་སླེབས་པའི་སྔོན་མ་ག་ཚད་བྱས་རྒྱལ་པོ་ཉི་ཟླའི་ཚུལ་དུ་བཞུགས། བོད་ཀྱི་ཀླ་ཀློའི་རྒྱལ་ཁབ་དེ་ཨ་ནི་མི་མཁས་པ་སླེབས་པ་ང་ཡིན། ཅོག་བློན་པོ་ཁྲོད་ན་ང་ཙམ་མེད་ཟེར་ཅིག་ད་ཚིག་དེར་ཤི་རེད། ད་ངས་བལྟས་ཚིག་བྱས་དྲན་མ་འོ་དེ་འདྲ་བྱས་བྱས་ག་དེ་ཕུར་ཟེར་དུས་དེ་དུས་ཁོ་རང་ཅོག་བློན་པོ་ཁྲོད་དེ་ལ་ཏན་ཏན་མཁས་པ་མེད་ཡིན་གྱི་རེད་མ་གཏོགས་དེའི་སྒང་ལ་མཁས་པ་ཆ་ཚང་བོད་ལ་ཡོད་ཡོད་རེད། ད་ད་ལྟའི་བོད་བྱས་ན་ཨ་ནི་གསོ་བ་རིག་པ་ཚང་མ་དར་ཏེ་ཡོད་རེད། གསོ་བ་རིག་པ་དར་ནས་ཀྱི་མ་ཚད་ས་རྒྱལ་པོ་སྟག་རི་གཉན་གཟིགས་གོང་ནས་ཀྱི་ཨ་ནི་བོད་ཀྱི་ད་ལྟ་ཞང་ཞུང་གི་སྙན་རྒྱུད་དུ་མ་བྱས་བྱས་མིག་གཤག་བཅོས་བྱས་བྱས་ཨ་ནི་རྒྱལ་པོ་སྟག་རི་ལུང་བཙན་དེ་སྔས་མ་ད་ག་ཚད་སྤྱན་མི་མཐོང་བྱས་བྱས་ནས་ད་ཞར་ར་ཟེར་བ་མ་རེད་པས། འོ་དེ་བྱས་དུས་སྤྱན་ཞར་བསྡད་དུས་རྒྱུག་དེ་ཨ་ནི་ཞང་ཞུང་གི་སྨན་པས་ཨ་ནི་སྨན་བཅོས་བྱས་བྱས་སྤྱན་ཕྱེ་ནས་ཨ་ནི་ལམ་སང་ཚེ་ག་ལ་རི་གཉན་གཟིགས་ལ་སྟག་འགྲོ་བ་མཐོང་བྱས་གཉན་འགྲོ་བ་མཐོང་བྱས་ནས་ཨ་ནི་སྟག་རི་གཉན་གཟིགས་ཐོགས་ཟེར་དེ་ནི་ང་རང་བཤད་ཡོད་པ། བྱས་ཙང་དེའི་སྐབས་ལ་ས་སྟག་རི་གཉན་གཟིགས་སྐབས་ནས་ཀྱི་ཞང་ཞུང་གི་མིག་གཤག་བཅོས་བྱེད་ཐུབ་རེད། ད་དེའི་མཇུག་དེ་གཤག་བཅོས་བྱེད་མིག་ཕར་ཕྱོགས་གཞན་དག་གཤག་བཅོས་མི་བྱེད་ག་དེ་ཞང་ཞུང་གི་ཨ་ནི་ཚང་མ་ཉམས་ཕྱིན་པ་ཆགས་བསྡད་ཡོད་རེད་ཟེར་དེ་ཞུ་འགྲོ་བསམ་ཡིན། ད་རྒྱས་པ་ཚང་མ་དེབ་ནང་ལ་ཡོད་ས་རྣམ་པ་ཚོ་དེ་ཚང་རེད། ད་ངས་དེ་ནི་མདོར་བསྡུས་མདོར་བསྡུས་ཡིན། ཆོས་རྒྱལ་སྲོང་བཙན་སྒམ་པོ་གིས་ཨ་ནི་ད་ཅིག་རྒྱལ་ཕྲན་དེ་ཚོ་གིས་དམག་རྒྱབ་ཡོང་ཙམ་བྱས་ཅིག་འགྲན་རྩོད་ཆེན་པོ་ང་ད་ང་རྒྱལ་ཕྲག་དོག་ཞེ་སྡང་དེ་ཡོད་དུས་ཀྱི་གཅིག་འོག་གཅིག་མི་འདུས་ཀྱི་ཞེ་སྡང་དེ་ཡོད་དུས་ཨ་ནི་ཐོག་མ་དེ་ད་ གསུམ་ལྔ་བཤད་ཡས་དེ་གསུམ་ལྔ་དེ་བང་རིམ་དེ་ཏག་ཏག་ཅིག་31་ལ་བཤད་ཡས་མི་འདུག་བ། ད་དེང་སང་ཅིག་བྱས་ན་བོད་རྒྱལ་རབས་དེང་སང་མང་པོ་གསར་པ་ཐོན་འདུག་ཡོད་སྲིད། བཤད་ཚུལ་ཅིག་བྱས་ན་ཐོག་མ་དེ་ཨ་ནི་བལ་ཡུལ་ནས་ད་ལྟ་ཡི་རང་རྒྱལ་པོ་ད་པ་ཏན་རྒྱལ་པོ་གི་ཡི་རང་གི་ད་ལྟ་སྒྲོལ་མ་གསུང་འབྱུང་ཡོད་ས་དེ་ནས་ཀྱི་དེའི་རྒྱལ་པོ་དེ་ཨ་ནི་བུ་མོ་བལ་བཟའ་ཁྲི་བཙུན་བླངས་བྱས། བལ་བཟའ་ལ་ཨ་ནི་སྤུ་གུ་མ་བྱུང་བྱས། དེ་ནས་ཀྱི་ཨ་ནི་རྒྱ་ནག་གི་གོང་མའི་སྲས་མོ་ཨ་ནི་འུ་ཤིང་ཀོང་ཇོ་ལེན་བྱས། དེ་ལ་ཡང་སྤུ་གུ་མ་བྱུང་། དེ་ནས་ཀྱི་ཨ་ནི་མི་ཉག་ནས་རྒྱལ་པོ་གི་ད་སྲས་མོ་སློང་བྱས་མི་ཉག་རོལ་དབྱངས་བཟའ་སློང་། དེ་ལ་ཡང་སྤུ་གུ་མ་བྱུང་བྱས། དེ་ནས་ཀྱི་ཞང་ཞུང་ལིག་མི་རྒྱ་ད་ད་ལྟ་ཡ་ག་ང་ཚོ་ཁྱུང་ལུང་དངུལ་དཀར་ཡོད་ས་དེ་རེད། དེ་གི་ཨ་ནི་བཟའ་ལི་ཙི་མི་ཨ་ནི་བཙུན་མོ་བྱས། དེ་ལ་ཡང་སྤུ་གུ་མ་བྱུང་། དེ་ནས་ཨ་ནི་ད་ལྟ་ང་ཚོ་སྟོད་ལུང་ནས་ཨ་ནི་མི་ཕམ་གི་བུ་མོ་ཨ་ནི་སྟོད་ལུང་མང་བཟའ་ཁྲི་ལྕམ་བྱས་བྱས་ཨ་ནི་བུ་གཅིག་བྱུང་བྱས། ད་དེ་ང་ཚོ་བཤད་ཆོག་དེ་ཆ་ཡོང་སྟངས་ཁྲི་མ་ལྔ་བཤད་སྟངས་དེ་དེ་འདྲ་རེད་བྱས་དེ་འདྲ་ཡང་བཤད་ཡི་འདུག་ཡིན་ན་སྔ་མའི་ཕྱི་མའི་དེ་ཏག་ཏག་ཅིག་གང་ཡང་ངས་དཔེ་ཆ་དེ་ཚོར་ད་ལོ་རྒྱུས་དེ་གསལ་བ་ཅིག་གང་ཡང་མཇལ་བ་མ་སོང་། དེ་ཡང་དེ་འདྲ་ཡོད་ན་དེ་འདྲ་བྱས་མ་ཚང་མས་ཞིབ་འཇུག་གནང་རོགས་གནང་ཞུ་བྱས། ད་གསུམ་ལྔ་བཤད་ཚར་ནས་ཨ་ནི་ད་ལྟ་རྒྱ་ནག་དང་བལ་པོ་གཉིས་ཀྱི་བཙུན་མོ་གཉིས་ཀྱི་ཨ་ནི་ད་ལྟ་ར་ས་འཕྲུལ་སྣང་དང་ད་ང་ཚོ་ལྷ་ས་ལ་གཙུག་ལག་ཁང་གཉིས་ཀྱི་ང་དེ་ད་ལྟ་ཡོངས་རྫོགས་པའི་ཇོ་བོ་གཉིས་རྣམ་གཉིས་བཞུགས་ས་དེ་ཆགས་བསྡད་ཡོད་དེ། བཙུན་མོ་གཞན་བོད་པའི་ད་བོད་པ་བཞུགས་མ་རེད་པས། ག་ཚོད་རེད། ད་དེང་སང་བྱས་ན་བོད་པ་བཞུགས་རེད་པ། བྱས་དེ་དུས་རྒྱལ་ཕྲན་ལོགས་ཀ་ཡིན་དུས་ཀྱི་ཨ་ནི་སྟོད་ལུང་གི་མང་བཟའ་ཁྲི་ལྕམ་གྱིས་ལྷ་ཁང་གཅིག་བཞེངས། ཨ་ནི་ད་ལྟ་མི་ཉག་རོལ་དབྱངས་བཟའ་གིས་ལྷ་ཁང་གཅིག་བཞེངས། ཨ་ནི་ད་ལྟ་ཞང་ཞུང་བཟའ་ལི་ཙི་མི་གིས་ལྷ་ཁང་གཅིག་བཞེངས་བྱས་ལྷ་ཁང་ལྔ་བཞེངས་ཡོད་དེ། བཙུན་མོ་གཞན་ལྷ་ཁང་དེ་ཚོ་ག་བ་ག་བ་ཡོད་ན་དེ་གསལ་པོ་ཅིག་མི་འདུག་བ། ད་ལྟ་ཞལ་དཀར་པའི་གི་རྒྱལ་རབས་ནང་བྱས་ན་ཞང་ཞུང་གི་བཟའ་ལི་ཙི་མི་གིས་ཨ་ནི་དེ་འདུག་བ། ད་ལྟ་ཡི་རང་ལྷ་ཁང་གཅིག་བཞེངས་འདུག་བ། བྱས་ཙང་ད་ཐིམ་ཕུ་སྒང་གི་ལྷ་ཁང་ཟེར་བཞེངས་འདུག་བ། ད་དེ་ལྷ་ཁང་དེ་ད་ལྟ་ག་བ་ཡོད་རེད་ཟེར་ན། དེ་ལོ་རྒྱུས་ཙམ་མ་གཏོགས་ལྷ་ཁང་དེ་འདི་རེད་ཟེར་མཛུབ་བཙུགས་ས་དེ་འདྲ་དབུས་དེ་འདྲ་ག་བ་ཡིན་མིན་དེ་ཧ་གོ་མི་འདུག་བ། ད་དེ་ནས་ཀྱི་འདི་བྱས་རེད། ད་ཕ་ནས་ཀྱི་ཝ་ཤ་ནས་དམག་བཏང་ཡས་ཀྱི་ཡང་ཉེན་ཁ་ཞེ་དྲག་ཡོད་སྐབས་ལ་ཨ་ནི་བོད་རྒྱལ་པོ་དམག་བཏང་རེད། དམག་བཏང་དུས་ཀྱི་དེ་དུས་ཞང་ཞུང་རྒྱལ་པོ་གི་རོགས་པ་བྱས་བྱས་ཨ་ནི་དེ་དུས་ང་ཚོ་བོད་ཀྱི་དམག་སྤྱི་དེ་མགར་སྟོང་བཙན་ཕེབས་འདུག་ཕ་ག་ལོ་བརྒྱད་དམག་བརྒྱབ་རེད། ལོ་བརྒྱད་དམག་བརྒྱབ་བྱས་བྱས་མཐའ་མ་དེ་ཨ་ནི་ཝ་ཤ་དམག་དེ་ཁོ་ཚོ་བློན་པོ་གཅིག་ཚོ་ང་ཚོ་ངོ་ཕྱོགས་ལ་མགོ་སྒུར། ཨ་ནི་དེ་ནས་བྱས་ཁོ་རང་སྲས་དེ་མར་རྒྱ་ནག་ལ་བྲོས་ཕྱིན་བྱས་ཝ་ཤ་དེ་ང་ཚོ་འོག་ལ་སྡོད་ཐུབ། ཞང་ཞུང་གི་རོགས་པ་བྱས་ནས་དེ་བྱས་རེད། ད་དེ་ནས་ཞང་ཞུང་དང་ད་དེ་ངས་གོང་ཞུས་ནང་བཞིན་ཞང་ཞུང་དང་བོད་གཉིས་ཨ་ནི་གཉེན་འདྲ་གི་ད་ལམ་ནས་འཆམ་པོ་བྱེད་ཡས་ཀྱི་ཕར་ཚུར་ཨ་ནི་ཁྱོད་དང་ང་བྱས་དགྲ་འཛིན་ལྟ་རྒྱུ་མེད་པའི་གི་གཉེན་སྒྲིག་བྱེད་ཡས་ཇུས་འདིང་རེད། གཉེན་སྒྲིག་བྱེད་ཡས་ཇུས་འདིང་དུས་ཀྱི་ཨ་ནི་སྲོང་བཙན་སྒམ་པོ་གི་སྐུ་མཆེད་ད་ལྟ་སྲས་མོ་སད་མར་ཀར་ཨ་ནི་ཡ་ཞང་ཞུང་རྒྱལ་པོ་ལ་ཕུལ་བ་རེད། ཨ་ནི་ད་ལྟའི་གི་ངས་གོང་ཞུས་བཟའ་ལི་ཙི་མི་མ་ཞང་ཞུང་གི་བུ་མོ་ཨ་ནི་མ་མནའ་མ་ཡོང་ས་དེ་ཡ་སད་མར་ཀར་མནའ་མ་ཕུལ་བྱས་བྱས་བག་མའི་ཐོག་ནས་འཆམ་པོ་ཡག་པོ་ཡོང་ཡས་བྱས་དེ་གི་ཨ་ནི་ཨ་མའི་གི་ག་ཟེར་ན་ད་ལྟ་དེ་གི་སྟོད་ལུང་མང་བཟའ་ཁྲི་ལྕམ་དེ་དབུས་པ་ཡིན་ཙང་དབུས་པའི་ག་རེ་གི་བསླབ་བྱ་ག་རེ་བུ་མོ་ག་ས་ཁོ་ཅི་ཨ་ཁྱེད་རང་ཨ་ནི་ཡ་ག་ཞང་ཞུང་ལ་ཕྱིན་བྱས་ནས་ཀྱི་བོད་རྒྱལ་པོ་ག་ས་བོད་བློས་བཏང་གི་ཡོད་མ་རེད། ཨ་ནི་ལས་ཀ་ཡག་པོ་ཅིག་ཨ། དོན་དག་འགྲུབ་པ་ཅིག་ཨ་ཅེ་བསླབ་བྱ་ག་ཅེ་བཏབ་བྱས་བཏང་འདུག་ག་དེ་བཏང་དུས་མོ་ཡར་ཕྱིན་བྱས་ཨ་ནི་ཞང་ཞུང་རྒྱལ་པོ་གི་ཨ་ནི་ཅིག་རྒྱལ་མོ་བྱས། ཨ་ནི་ཅིག་བུ་ཚ་ད་སྤུ་གུ་སྐྱེས། ཨ་ནི་ཅིག་རྒྱལ་པོ་སེང་བཙུན་མོ་བྱས་ཀྱི་ཞེ་དྲག་མ་བྱས་བྱས་བྱས་ཨ་ནི་རྒྱལ་ཁབ་གཉིས་འཁྲུག་ཡས་ཀྱི་ ཨ་ནི་མོ་ངན་ཇུས་བཏིང་བྱས་ཡ་ག་མ་བསྡད་བྱས་ཁྱུང་ལུང་ལ་མ་བསྡད་བྱས། སོ་མ་མ་གཡས་གཡོན་དེ་ཕེབས་བྱས་གཞས་འདྲ་དང་སྐོར་ར་འདྲ་རྒྱབ། ཨ་ནི་ཅིག་སྤྲོ་བོ་འགྲོ་བསྡད་ཀྱང་དེ་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་སྙན་ལ་གསན་འདུག་བ། ཆོས་རྒྱལ་སྲོང་བཙན་སྒམ་པོ་སྙན་ལ་གསན་ནས་དེ་ག་འདྲ་འདྲ་བོ་བྱས་ན་ཨ་ནི་དེ་འདྲ་བྱས་ན་རྒྱལ་ཁབ་ཀྱི་དཀྲུག་ཤིང་གི་རྒྱུ་ཆགས་ཡས་ཉེན་ཁ་ཡོད་རེད། ཨ་ནི་བློན་པོ་རྨ་ཆུང་བྱས་བྱས་ཁོ་རང་ཅིག་རྒྱལ་ཁྱུང་རྒྱལ་པོ་གི་འཆམ་པོ་ཡོད་འདྲ། ཁྱེད་རྒྱུགས་ཟེར་དུས་ཁོ་ཡར་ཕྱིན་བྱས་ཤར་རྒྱག་ཁྱུང་ལུང་དངུལ་དཀར་ཕྱིན་དུས་ཨ་ནི་སྲས་མོ་དཀར་ག་པར་ཡོད་ཟེར་དུས་སྲས་མོ་སྲས་མ་དཀར་ག་པར་ཟེར། ད་དེ་མ་བསྡད་བྱས་དེ་མ་ནི་མ་སོ་མ་དབང་དེ་ཡོད་ན་ད་དེ་འདྲ་ཅིག་ལ་བསྡད་དེ་ཡོད་ཀྱི་རེད་ཟེར་དུས་མ་ག་སུ་བྱས་དུས་སོ་མ་དབང་ལ་མོ་དེ་མཇལ་འདུག་ཨ། རྗེས་ནས་ད་ཁྱོད་ག་འདྲ་ཅིག་ཡར་འགྲོ་ཟེར་ཏེ། ད་ངའི་སྐེད་པ་ལ་བཀོད་པ་དེ་ནི་ཞང་ཞུང་གི་དངུལ་དཀར་རེད། ད་ཡིན་ན་ང་དེ་ཡ་ག་དེ་ཡ་གི་ཨ་ནི་འདི་ལྡོག་པ་དེ་གས་མི་འདུག་ཟེར། ཨ་ནི་དེ་ནི་གི་འདི་བོད་རྒྱལ་པོ་ཅོ་ཅོ་ལ་སྤྲད་རོགས་ཨ་བྱས་བྱས་ཨ་ནི་རས་ཁུག་ཅིག་ནང་ལ་ཅིག་ད་ཅ་ལག་ཐོག་ཐོག་ཞིག་བྱས་བྱས་འདི་ཅོ་ཅོ་ལ་སྤྲད་ཨ་སྐུར་འདུག་ད་དེ་མར་ཕེབས་ཡོང་གཞན་དག་གང་ཁོང་མི་འདུག་བློན་པོ་རྨ་ཆུང་མར་ཕེབས་ས་ནས་མར་བལྟས་དུས་ཀྱི་ཨ་ནེ་ཅིག་དེ་དེའི་ནང་དུ་ལ་གཡུ་30་ཙམ་ཅིག་བསྐུར་འདུག་འདི་ག་ཚོད་གཞན་དག་གང་ལ་མ་འོ་ད་འདི་བུ་ཟེར་འདུག་ཟེར། དེ་ནས་ཡང་ཞིབ་འཇུག་བྱས་ཏེ། ད་ཞང་ཞུང་རྒྱལ་པོ་ལ་འཛིང་བྱས་ནས་བསད་ཐུབ་ཡས་ཀྱི་དེ་ཡོད་ཡིན་ན་ད་མོ་ཚིགས་བཅད་ཅིག་བསྐུར་ཡོད་རེད། དེ་ངས་དྲན་མ་སོང་། དེ་ཚིག་དེ་དང་དེ་དུས་ཁྱོད་དཔའ་བློ་ཁོག་ཡོད་པའི་གི་དཔའ་ཡུལ་ཡིན། ད་བློ་ཁོག་ཞོན་པའི་གི་རྒྱན་ཆ་ཡིན། བློ་ཁོག་མེད་ཡིན་ན་བུ་མོ་ནང་བཞིན་གྱི་རྒྱན་ཆ་ཞིག་ཟེར་དེ་གོ་རྒྱུ་རེད་ད་ཡུལ་དེ། ད་དེ་བྱས་ན་འགྲིག་གི་མ་རེད་བྱས་བྱས་མགྱོགས་པོ་མགྱོགས་པོ་ཆོས་རྒྱལ་སྲོང་བཙན་སྒམ་པོ་བློན་པོ་ཚོ་ཁྲིད་བྱུང་བྱས་ཞང་ཞུང་ལ་དམག་ཡོང་ཙམ་གྱི་བསམ་བློ་རྒྱུན་མེད་པ་ཅིག་ལ་ཐོབ་རྒྱག་ཁོབ་རྒྱག་དམག་རྒྱབ་བྱས་ཞང་ཞུང་རྒྱལ་པོ་ཨ་ནི་ལིག་མི་རྒྱ་བཀྲོངས་བཞག་བཀྲོངས་མི་རྒྱ་པ་བཀྲོངས་བྱས་ཨ་ནི་ཡང་ལིག་མི་རྒྱ་བཀྲོངས་ན་ད་འགྲིག་ཡོད་རེད་བ། ཤེས་ནི་ཞང་ཞུང་རྒྱལ་པོ་གི་ཁྱབ་ཁོངས་དེ་སོགས་མངའ་འོག་སོགས་བསྡུས་བྱས་འཛིན་སྐྱོང་ཡག་པོ་བྱས་དེ་མ་བྱས་བྱས་མར་ལྷ་སར་འཁྱར་འཁྱར་ལོག་ཡས་བྱུས་དེང་དུས་ཨ་ནི་ཞང་ཞུང་གིས་ངན་བྱས་ད་མཐུ་རྒྱབ་ས་ཡོང་མ་རེད། ངན་བྱས་ནས་ཨ་ནི་ལྷ་སར་ཕེབས་མ་བཅུག་བྱས་བྱས་ལམ་ཁར་ད་ལྟ་ཡར་ཀླུང་ལ་གྲོངས་བྱས་འདུག་དགུང་ལོ་36་སྐབས་ལ་བྱས་ཙང་ད་དེ་དུས་ཆོས་རྒྱལ་སྲོང་བཙན་སྒམ་པོ་ཞང་ཞུང་དེ་དམག་མ་རྒྱབ་བྱས་ཡག་པོ་བྱས་བསྡད་ན་རྒྱལ་ཁབ་གཉིས་ཕན་ཚུན་འཆམ་པོ་བྱས་མཇུག་དེ་གཅིག་གཅིག་ད་ག་སོང་རེད། མཉམ་མཐུན་དུ་བྱས་བསྡད་ཡོད་ན་ཆོས་ཡང་དར། ཞང་ཞུང་བོན་ཡང་དར་ཡོད་དེ་དེ་མ་བྱུང་བྱས་བྱས་ཨ་ནི་ཞང་ཞུང་དེ་དམག་སྟོབས་འབྱོར་དེ་ག་ལ་གང་འཚམ་ཅིག་ཉམས་འདུག་སྟེ་ཡིན་ན་ཞང་ཞུང་བསམ་མེད་བཟོ་ཐུབ་མི་འདུག་ཞང་ཞུང་གི་རྒྱུད་པ་ཅིག་ད་ལྟ་ནགས་ཚང་ཁུལ་ཤན་སྦྱར་ཁུལ་ཡོད་པའི་ཁུལ་གྱི་རྒྱལ་པོ་བྱས་བྱས་བསྡད་བྱས་ཞང་ཞུང་དེ་ཁོ་རང་སྟོབས་འབྱོར་དེ་ཁྱེད་རང་རང་ཉམས་མ་ཐུབ་བྱས་བོན་དེ་ཡང་ཁྱེད་རང་རང་མ་ཉམས་བྱས་བྱས་འོ་ཅིག་གནས་ཐུབ་པ་དེ་འདྲ་བྱུང་སྟེ་བོད་ཀྱི་ད་ག་ཆེན་སོང་ཆོས་རྒྱལ་སྲོང་བཙན་སྒམ་པོ་བྱུང་ཙང་ཨ་ནི་སྟོབས་འབྱོར་དེ་ཁྱེད་རང་རྒྱས་ཐུབ་མི་འདུག་བ། ད་དེ་ནི་ང་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོ་གི་སྲས་ཨ་ནི་རྒྱལ་པོ་གནང་རེད་ཟེར་ཡོད་རེད། ད་དེ་གསལ་པོ་ཞེ་དྲག་ཡོད་མ་རེད། ད་དེ་མཇུག་མཇུག་ལོ་ཕལ་ཆེར་ཟེར་དུས་30་དེ་ད་ལོ་ཡང་རྒྱལ་ཅི་རེད་ལོ་ག་ལ་གང་འཚམ་བར་ལ་བོད་རྒྱལ་པོ་མེད་ཅེས་ལྷག་འདུག་བ། བོད་ལ་ད་མཇུག་མཇུག་དེ་ལ་ག་ཚོད་ད་ལྟ་ང་ཚོ་དབོན་རྩེ་མང་རྫོང་མང་བཙན་ནི་རྒྱལ་པོ་ཆགས་ཟེར་ཞོག་དབོན་ཟེར་ན་ཚ་བོ་ཟེར་ཡོད་རེད། དབོན་ཟེར་དུས་ཚ་བོ་ཡིན་དུས་ཀྱི་ད་ནི་སྲོང་བཙན་སྒམ་པོ་གི་སྐུ་མཆེད་སྲས་མོ་ནི་སྤུ་བྱུང་ཡོད་མ་རེད། དབོན་ག་ནས་བྱུང་རེད་ཅེས་ཡང་ང་ཚོ་གསོ་སྐྱོང་ཡོང་ཡས་ཡོད་རེད་བ། དབོན་དེ་ག་རེ་བྱུང་ཟེར་ན་ཆོས་རྒྱལ་སྲོང་བཙན་སྒམ་པོ་ལ་དེ་དུས་སྐུ་མཆེད་ད་ཅོ་ཅོ་ཡིན་དང་ད་ནོ་ཡིན་དེ་དེ་གསལ་པོ་མི་འདུག་སྟེ། སྐུ་མཆེད་གཅིག་བྱུང་འདུག་ག་ཁོ་སྤྱོད་པ་ལོག་ནས་ཀྱི་ཁོ་ཐལ་བུ་བཏང་བྱས་ད་ལྟ་དེ་ཡང་ང་ཚོ་ད་ག་རེ་དེ་གཉེན་ཇོ་ར་ངོ་ཅོག་ཇོ་ར་དེ་འདྲ་གཅིག་ལ་རིའི་ལོགས་དེ་འདྲ་གཅིག་ལ་ཕོ་བྲང་གཅིག་བཞེངས་བྱས་བྱས་ཨ་ནི་དེའི་ནང་ལ་བསྡད་བསྡད་བྱས་ཁོ་རང་ལ་སྲས་བྱུང་བ་རེད་ཟེར། དེ་ད་ལྟ་ལོ་རྒྱུས་དེང་སང་བོད་ནས་འདོན་བཞག་པའི་དེབ་དེ་ནང་ད་དེ་ག་རེ་ཆ་འཕྲིན་དབུ་རྒྱན་རེད། ཅིག་ཟེར་དེབ་ཞིག་དང་དེ་ཚོའི་ནང་ནས་ཅིག་གསལ་ཡོང་འདུག་བ། ད་ད་དུང་དེ་དབོན་རྩེ་མང་རྫོང་མང་བཙན་གྱི་ཡབ་ངོ་མ་དེ་སུ་རེད་དེ་ང་ཚོ་ཞིབ་འཇུག་བྱས་ཡོད་རེད་ཅེས་དེ་ཞུ་ཡ་ཡིན། ད་རྗེས་མ་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་ལ་ཨ་ནི་ཞང་ཞུང་དང་བོད་གཉིས་ག་འདྲ་ཐུག་འདུག་ཨ་ནི་ གྱོང་ག་འདྲ་རག་འདུག་ཁེ་ག་འདྲ་རག་འདུག་འོ་ད་དེ་ཐོག་ནས་མར་བྱས་ཡིན། རྒྱས་པ་དེ་ཚང་མ་དེབ་ནང་ལ་ཡོད་རེད། ངས་ད་ལྟ་སྤྱི་བཏང་རྣམ་པ་ཚོ་ཅིག་ད་ག་ཚོད་རེད། དོ་སྣང་ཐུགས་སྣང་ཡོང་ཡས་ཀྱི་དེ་འདྲའི་གསར་པ་བྱས་རོབ་རོབ་ཅིག་ཞུས་ཡིན། ད་དེང་སང་ང་ཚོ་རིག་གཞུང་མི་ཚང་མ་འདི་འཚོལ་འདུག་རྙིང་པ་འཚོལ་གྱི་ཡོད་རེད། རྙིང་པ་དེ་ག་འདྲ་བྱུང་འདུག་ག་འདྲ་བྱུང་དེ་འདུག་རྙིང་པ་འཚོལ་གྱིན་འཚོལ་གྱིན་དུས་རྣམ་པ་ཚོ་འདི་ག་འདྲ་རེད་ཅི་འདྲ་རེད་འདུག་འཚོལ་རོགས་གནང་ཞུ་ཡས་ཡིན། ཨ་ནི་མཉེས་པོ་བྱུང་ཡག་དེ་འདྲ་བྱུང་ཡོད་ན་ཨ་ནི་བརྒྱུད་སྐུར་གནང་རོགས་གནང་། ཨ་ནི་སོ་སོ་དགའ་རྟགས་སྐྱོན་གནང་། ཡང་མཉེས་པོ་མ་བྱུང་ན་ག་འདྲ་རེད་ཅི་འདྲ་རེད་མ་གཏོགས་ཡང་ཁྱོད་བཤད་ཡས་དེ་རྫུན་མ་རེད། ཨ་ནི་སུས་ཉན་གི་རེད། སྤུ་གུ་ཆུང་ཆུང་གིས་མགོ་བཏང་ཡིན་ཟེར་མགོ་སྐོར་བཏང་ཡིན་ཟེར་དེ་འདྲ་བྲིས་བསྡད་ན་བྱབས་ག་ཡོད་མ་རེད། ངེད་ཀྱིས་དངོས་ཡོད་གནས་ཚུལ་མར་ཞུ་གི་ཡོད་རེད། དེ་ང་ཚོ་ཞིབ་འཇུག་བྱེད་ཡས་ཡོད་རེད་ཅེས་དེ་ཞུ་ཡས་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ད་ཡང་རྗེས་མ་གཟའ་ལྷག་པ་ལ་མཇལ་བའི་སྨོན་ལམ་ཞུ་གི་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས།